देखना, डबल ले रहा, नहीं रहा, मालूम है ना सबको? हाँ, मालूम है। हाँ, चलो। डबल ले। हाँ। तो हम चिंता है। चिंता है सबको? हाँ, सबका तब चिंता। ठीक है। हेलो गुरुजी। पीछे पीछे भाई कह रहे हैं। नाम बोलो आपका। दीपक। ले पानी। पानी ले, पानी पी। हाँ, गुरुजी खा ले। सब गुरुजी बन रहा है। हाँ, गुरुजी। མཚོ་རེད། སྦག་ས་ན་མོག་མོག་རེད། ནང་ལ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་ཕྱི་ཟླ་11་ཏ་རིག་4། ཨ་ནི་དེ་རིང་ཉིན་མོ་ད་ངའི་ཨ་མ་གི་ལོ་མཆོད་ཆགས་ཡོད་ན། ཨ་དེ་བཞིན་ཅོ་ཅོ་ཡིན། ཁ་སང་རྡོ་རྗེ་གདན་སླེབས་ཡོད། ཨ་ནི་དེ་རིང་རྡོ་རྗེ་གདན་ལ་ཨ་མ་ལོ་མཆོད་དེ་རྡོ་རྗེ་གདན་བཏང་ཡ་ཡིན། ཨ་ནི་གཞིས་ཆགས་ལ་ད་ཡང་མི་སུ་གང་ཞིག་མེད་ར། ད་ཚོང་རྒྱག་སླེབས་ཡོད་ར། ཅོ་ཅོ་ཡིན་ངེད་ཅག་ཨ་འདུག་ཆེ། སྤུན་ཀྱག་བུ་མོ་ཡ་ཕྱི་རྒྱལ་ལ་ཡ་བཏང་འདོད་ར། སྤུན་ཀྱག་བུ་མོ་གཉིས་ཡིན་ར་ལོ་མཆོད། ཅོ་ཅོ་ཡིན་དེ་རྡོ་རྗེ་གདན་ལ་དེ་རིང་ལོ་མཆོད་བཏང་སླེབས་ཡོད་ར། ཁ་སང་རྣམ་རྒྱལ་གྲྭ་ཚང་ལ་ཆ་ཚང་ཞིག་སྐད་བཤད་ས་ཡོད་ར། དེ་རིང་ལོ་མཆོད་བཏང་ཡ་ཆེད་དུ་ར། ཨ་འདུག་ཅི་ད་ལྟ་ཞོགས་ཆུ་ཚོད་6་དང་ཕྱེད་ཀ་ལ་ལངས་བྱས། ཨ་ནི་དེ་མཆོད་མེ་བརྒྱ་མཆོད་ཕུལ་ས་ལ་སྟོང་མཆོད་ཅིག་ཕུལ་བ་སླེབས་འདུག་འདུག་བྱས། འདི་རྗེས་ལ་མཆོད་རྟེན་སྐོར་ར་གསུམ་བརྒྱབ། ཨ་ནི་འདི་རྗེས་ལ་ཁ་ཨ་ནི་རྣམ་རྒྱལ་གྲྭ་ཚང་འདུག་སེ་འགྲོ་ཡིན་ར། འདི་ཕར་འགྲོ་མེད་བྱས་དང་པོ་དེ་མཆོད་མེ་ཕུལ་ས། ཡང་དེ་ཞིག་མཆོད་མེ་ཕུལ་བའི་དང་སྟོང་མཆོད། སྟོང་མཆོད། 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 དོག་ལོ་གེའུ་ལ་ཡག་པོ་ཞིག་ འདུག་བྱས་ཙང་ཚོ་མཆོད་མེ་ཕུལ་ཟིན་ར། སྟོང་མཆོད་ཞིག་ཕུལ། ད་ཕར་དགོན་པར་འགྲོ་དེ་ཡིན་ར། མི་ན་ལས་ས་ཐག་མི། ཤན་པ། མར། མར་ཅི་ས། ཅི་ཟེར། ཅི་ཟེར། མ་རེད། ཅི་ཟེར། ཐུག་ལེ་ལ། ཐུག་པ་ཡག་པོ་དེ་སྲིད་དུ་སོབ་སོབ་ཡོད་དོ། སོབ་སོབ་ཡོད། ཨ་ལེ་ཡག་པོ་བཟོས། ཉི་མ་ཉི་མ་འདིར་རོ། སྒོར་མོ་50་སྤྲད་ནས་ཉི་མ་ཉི་མ་ཁ་ལག་གཅིག་རོ། ཞོགས་ཀས་ཉིན་གུང་དགོང་དག་དུས་གསུམ་ཆ། 50་ལ། 50། བརྒྱ་མཆོད་ཡོད་སྐྱོ་ཉི་མ། སྟོང་མཆོད་ཕུལ་ས་ཡིན་སྟངས་ཚེ་དེ་རྣམ་རྒྱལ་གྲྭ་ཚང་སླེབས་དེ་རོ། ཨ་ནི་རྣམ་རྒྱལ་གྲྭ་ཚང་ཨ་མ་གི་ལོ་མཆོད་ཁ་སང་སྐད་བཤད་བཤད། ཞོགས་ཀས་ཞོགས་ཇ་བྱས། སྐུ་ཞབས་ཚོ་ལ་སྐུ་ཡོན་བྱས་འདུག་བྱས་ད་ལྟ་ཁོང་ལ་སྤྲོད་ཡིན། ཡོད་མེད་བསམ་གཏན་སྣང་མེད་སྐལ་བཟང་ཕུན་ཚོགས་སྣང་མེད་རྣམས། ཉེར་ཁྲིད་དུས་གཅིག་གི་ཚེ་འདས་པ་ཞིག་མི་ཚེ་ཉིན་ཚེ་ཤེས་བྱེད་ནི་རང་ཚེ་ཞི་བདེ། དེ་རུ་ཞི་བདེ་རུ་མོ་ཚོགས་པ་དང་ཞི་བདེ་ཡིད་ལ་ལྷུན་གྱིས་གྲུབ་པ་དེ་ལ་དམིགས། དུས་ཚོད་ལོ་མཆོད་བཤམས་ཏེ་ཚང་མ་ཚར་སོང་། ཨ་ནི་ཚོགས་པའི་བཏང་ཚེ་རང་ད་ང་ཚོ་འདི་རྗེས་ལ་ཨ་ནི་ང་ཚོ་ད་ལྟ་ཕྱི་ལོགས་རྒྱ་གར་སྐྱོ་ཙེ་ལ་རྒྱ་གར་200་ལ་འདི་ཁ་ལག་བཀྲམ་མེད་ར། དགོན་པ་རྙིང་པ་ཕྱི་ལོ་938་དང་རེད། དེ་ཆེ་དགོན་པ་གཟིམ་ཆུང་མཇལ་ཁ་ཚར་སོང་། དེ་ཆེ་གཟིམ་ཆུང་ད་ལྟ་ཏིས་རི་པེར་འགྲོ་བསྡད་འདུག་ཡ་འདུག་ཆེ། ཚང་མ་ཚར་སོང་ཞབས་བརྟན་རོ། ཨ་མ་གི་ཅི་ལོ་མཆོད་ཡག་པོ་བྱུང་། ཨ་ནི་འདུག་ཆེ་ཏང་ཙི་འདི་པ་རུམ་ལ་ཐིའུ་ས་ཐོན་འགྲོ། ཡ་དེ་ཞིག་ད་ལྟ་ང་ཚོ་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་སྤྲོད་ཡིན་རང་མཇལ་ཁ་རག་སོང་། ཡག་པོ་བྱུང་། ཨ་ནི་འདུག་བྱས་ད་ང་ཚོ་དེ་མ་ཨ་ནི་རྒྱ་གར་མི་200་ལ་ང་ཚོ་ཁ་ལག་དེ་མ་བཀྲམ་པ་འགྲོ་གི་ཡོད། ཡ་འདུག་བྱས་ད་ང་ཚོ་ཁ་ལག་ཁྱེར་འགྲོ་གི་ཡོད། ཡ་འདུག་བྱས་ད་འགྲོ་གི་ཡོད། ཨ་ཡ་ཡ་མེ་རེ་འདུག་མེ་རེ་འདུག་རོགས་པ་གཉིས་བཏང་སོང་། आपका नाम क्या है? नीरज। नीरज। आपका? विक्की। विक्की। वाह। नीरज और विक्की हमारे साथ में है, खाना बांटने जा रहे हैं ना। होगा ना, मदद कर सके हम? नहीं करेगा। आराम से बैठे हैं ना। आप ठीक है, आराम से बांटे हैं, ठीक है। དེ་ཚེ་ཕ་མཆོད་རྟེན་ཆོས་འགྲོ་དེ། དེ་རིང་ཚེས་པ་15་ར། མི་སྐྱོ་བོ་དེ་ཡོད་མང་པོ་འདུག་ག་རོ། ཡིན་ནའི་ད་ལྟ་བ་ར་ཨ་ནི་ག་འདྲ་ཞིག་འཚང་ཁ་དེ་ཡོད། ཨེ་ད་རེད། ཡ་ད་གིན་ཆ་ལ་ནི་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་དཔེ་ཡག་པོ་རག་སོང་། དེ་རིང་ཨ་ནི་སང་ཉིན་ཕར་ཚོང་རྒྱག་ས་ཐོན་རེད། མཆོད་རྟེན་པ་ཟེར། དེར་ལྟ་བའི་ཚུལ་འབའ། बैठे आराम से लाइन करो बैठे। ཚང་མ་ལན་ཅིག་འདི་ལ་རོ། अंदर बैठो, ནང་ལོགས་བསྡད་རྒྱུ་ཡིན་པས། अंदर ले जाओ। अंदर जाके सबको बैठा दिया लाइन से। हाँ। सबको बांट देंगे। ནང་ལོགས་ཡ་སྒུག་བྱས་ལ་སྒུག་སྒུག་ཞུ་རོ། ཨེ་ཅོ་རོ། ཁོ་རྒྱ་གཉིས་འདུག་अंदर ले जाओ ཞུ་རོ། ཨེ་ཅོ་རོ། ཨེ་ཅོ་རོ། अंदर ले जाओ। ནང་སྐྱོད་རོ། ངས་དེ་ལྟ། ए, तुरु, तुरु। ठीक, ठीक, आप देना है फोटो को। पहले वहाँ से अंदर जाओ। ཅིག་བྱས། འདི་ལེ་ཡ་དེ་རེད། उठा के ले जाए। हाँ, ले जा। आराम से, आराम से उठा सके। उठा सके, हाँ, आराम से। छोड़, छोड़, ओए, छोड़, छोड़, नहीं हो। आराम से अंदर, अंदर ले। चलो, पीछे तो है, जो। इसको। बैठो, बैठो, नीचे बैठो, बोलो, लैंड करो। थोड़ा बैठ जाओ, बैठ जाओ। बैठो। देखना, ठीक है? ठीक है, यहाँ बैठना है, बैठना नहीं। बैठ जाना छोटू, उठना मत, हाँ? उठना मत। अभी और मिठाई मिलेगा तेरे को। हाँ, चावल है, चावल, चावल। मुझको नहीं दिया गुरुजी। इसको दे दो। इसको दे दो, इसको। देखते हैं ना। सब यहाँ देखना। ཕྲུ་གུ་ཡག་པོ་དེ་དེ་ཉིན་ཁྱེད་རང་ཤི་བ་ལ། सीधा जाके बांट दीजिए, सीधा वो लाल पत्थर पर। ठीक। चल, चल, बांट दो। चलो, चलो, चलो। चलो। हाँ, मुन्ना, छुट्टी। चलो, चलो, उठा ना। हाँ, मिला, मिला। ले, ले। ले, ले। ना होता है। हो जाता है, चलो। लो, खाने दो। ठीक है ना? पकड़ दो छोटू, एक मिनट। ये वाला बोलो। दे दो, छोटू दे। ད་དེར་ཚང་མ་རོགས་པ་མུ་ན་ཡི་བྱེད་ཚོ། མུ་ན་ཡི་དེ། རྡོ་རྗེ་གདན་ཁོ་རང་ལ་ཚོང་རྒྱག་དེ། ལི་ཌར་བྱེད། འབྲེལ་བ་ཡག་པོ་འདུག་ཐུགས་རྗེ་ཆེ། མུ་ན་ཡི་རོགས་པ་བྱེད་ཚོ། ये तो चलो। पकड़ दो, इसको पकड़ दो। पानी, पानी, पानी। पानी ले। पानी उन्हें पीछे के लिए पानी। पानी। ये भैया, ठीक है ना? मेरा भाई ना उधर। हाँ, हाँ, उधर। पीछे आ, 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 आ। दोबारा, दोबारा लेके डबल। तू ले, तू ले। चल। ए, गुरुजी, किया ना, डबल, डबल लेगा, नहीं देना डबल, डबल। आप देखना, डबल ले रहे, नहीं रहे, मालूम है ना सबको? हाँ, मालूम है। हाँ, चलो। डबल लेने से बोलना, हाँ, ठीक है? सही बोलना। हाँ। तो हम चिंता है। चिंता है सबको? हाँ, सबका तब चिंता। ठीक है। इसको दे दो, ये नहीं लिया। खाने दिया, चलो आगे चलो। क्या दोबारा लिया? नहीं दिया। एक एक लेना, एक एक। ठीक है, दे दे दे, खाने दिया। दे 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 दे। कहीं दे दे यार आपको। ये लो, दे दो। ये पाओ, ये सब बोलो। हाँ। हाँ, गुरुजी। बात करो। हेलो, गुरुजी। पीछे, पीछे, भाई कह रहे हैं। वो खाना बांट के आ रहा है। खाना बांट रहा है। यस, गरीब का बांट के आ रहा है। हाँ। और बोलो। और क्या बोलना? और कुछ बोले ना। यस, गरीब का। बोलो। गरीब का करता है। ये मदद। अपना मुंह दिखाओ। हाँ, नाम बोलो आपका। दीपक। हेलो, एक ही गुरुजी है। यस, मुंह दिखाओ गुरुजी। यस, गुरुजी। मुंह दिखाओ। यस, गुरुजी, खा ले। सब गुरुजी बन रहे हैं। हाँ, गुरुजी है तुम। सब गुरुजी है। यहाँ पीछे। དེ་ནད་པ་དང་ཡིན་སོང་། इधर है क्या? टेस्ट क्या? पानी। ले पानी। पानी। ले पानी पी। हाँ, हाँ ना, दे, दे इसको। ठीक है। पानी, ठीक है। ཡ་འདུག་བྱས་ཚར་སོང་། ཨ་ནི་ཡག་བྱུང་། འདུག་བྱས་ད་ནི་དེ་ཕར་འགྲོ། ནམ་མཁའ་སོང་ན། ཉུང་ཁ་ལག་ཕར། ཁྱེད་དང་སོ་འདུག་བྱས་ཕར་འགྲོ་ཁ་ལག་ཟ། ཨ་ནི་ས་ཡིན་ཞུ་ཕར་ཐོན་འགྲོ་ཡིན་པ། དགོང་དག་མཆོད་རྟེན་འདི་སྐོར་ར་རྒྱག་ཕྱིན། ཡ་འདུག་བྱས་ལས་ཚར་སོང་པ། ད་ཁོ་རང་ལ་རྔན་པ་ཞིག་སྤྲད་ཡིན། ཨ་ནི་སྒོར་མོ་100་ཞིག་སྤྲད་ལ་དགའ་ཐག་ཆོད་ཤག अभी सुबह से कितना कमाई किया? सच बोलना। 150। 150। 150 मिला। अभी मेरा 100 मिला के? ना, अलगे। अलगे फिर तो 250 हो गया। तो शाम तक कितना कमाई करेंगे आज? आज क्या बोल? क्या जमार खा रहे पूर्णिमा? क्या जमार खा ले रहे क्या? पूर्णिमा, पूर्णिमा आज है ना? तो आज कितना कमाई हो जाए शाम तक? 300? 1000 हो जाए? हाँ? 1000 होगा? ठीक, आते हैं ना। बैठो, कल आए दोबारा। ཡ་འདུག་བྱས་ནང་ཁ་ལག་ཟ། सब रेडी है। हाँ जी, कौन सा? दही। अच्छा, दही है। खाना? खाना ही है। ये। ཁ་ལག་འོ་ནས་ཡག་པོ་འདུག་ད། ཁ་ལག་ཞིམ་པོ་འདུག་ད་འོ་ནས། དམིགས་བསལ་ཞིག་ང་དེ་འདུག་ཁམ་དུ་རྒྱ་རུ་པ་ས། ངས་བྱས་ན་མ་བྱས་ན་ཁྱད་པར་མི་འདུག་ད་ཨ་ནི་རང་རུ་བ། གཅིག་པ་རུ་བ་ད་རེད། ད་དེ་ལ་རུ་བ། རྡོ་རྗེ་གདན་གྱི་དེ་ཟུར་དུ་སླེབས་ན་ཨ་ནི་ལ་ཞིག་ཨ་ན་མཚན་ག་རེ་ཞུ་དགོས་ན། ཨ་ནི་དཱ་ཡན་ལ་མོ་དེ་ལ་ནི། ཊེ་བལ་ཅན་ཞུ་དང་ཤ་ཨ་ནི་ཨ་ནི་ལ་གི་ཕྱག་ལས་ག་རེ་གནང་གི་འདུག་ལབ་ན་ཨ་ནི་རྡོ་རྗེ་གདན་གཡས་གཡོན་ལ་ཁྱི། ཁྱི་ཚང་མ་ཁྱི་200་ལྷག་ལ་ཨ་ནི། ཁ་ལག་རོ་ཞུ་གི། དུས་གཉིས་སྤྲད་ཡོད་ཟེར་རོ། ཁྱི་50་ནང་ཟིན་ཁ་ལག་དུས་གཉིས་ཡོད་རེད། མང་ཆེ་བ་ཞོགས་པ་དུས་ཀྱི་ས་ལོ་གྲོ་ཀ་བ་ནས་བཅོམ་ལྡན་འདས་སྐུ་ཆེན་པོ་ས་དེ་ཆ་ཚང་ལ་ཡོད་རེད། རོ། དེ་ཉི་མ་གི་འདང་ཡང་དེ་དུས་ནས་དུས་ཐུང་འདང་ཡང་དེ་འདྲ་མི་འདུག་ཨ། དེ་སུ་རེད། ཨ་ནི་ལ་ཡིན་ནི་ཁྱི། ཁ་ལག་དགེ་བ་བཏང་གི་འདུག་ཨ་ནི་ཁྱེད་རང་ཚོ་ཞལ་འདེབས་རྒྱག་འདོད་ཡོད་ན། ག་བ་ཆབ་སྲིད་ཚང་མ་དངོས་གནས་སེམས་ཤུགས་རྒྱག་རྒྱབ་སྐྱོར་གནང་རོགས་གྱིས། རྡོ་རྗེ་གདན་ལ་ཕེབས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་དེ་ཨ་ནི་ལགས་རྩར་ཕེབས་བྱས་ཞལ་འདེབས་གནང་རོགས་གནང་ལེ། ངེད་ཀྱི་སབ་སི་ཀ་རའི་བར་ཚང་མ་རོ། གལ་སྲིད་རྡོ་རྗེ་གདན་ཕེབས་ཀྱི་ཡོད་ན། འདི་ཟུར་དེ་ལ་ཨ་ནི་ལགས་ཞུས་བཞག་རོ། མཆོད་རྟེན་གྱི་ཟུར་དེ་ལ། འདི་ལ་ཞལ་འདེབས་གནང་རོགས་གནང་ཨ་ནི་ལགས་ཡིན། བོད་པ་གཅིག་པོ་གི་རྒྱབ་སྐྱོར་གཅིག་པོ་ཟེར་ད་བོད་པ་གཅིག་པོ་ཟེར་རྒྱུ་མ་རེད། ད་ནང་པ་ཆོས་ཉིད་ཚང་མ་གི་ང་ལ་རྒྱབ་སྐྱོར་བྱེད་ཞལ་འདེབས་གནང་བྱས་ན། ལམ་ཁ་ལ་བསྡད་ཡོད། ཞོགས་ཀའི་ཆུ་ཚོད་5་པ་ནས་འགོ་བཙུགས་ཆུ་ཚོད་10་དང་ཕྱེད་ཀ་བར་དུ་ལས་ཀ་བྱེད་ཀྱི་ཡོད། དེ་ཙང་ད་འདི་ལ་ཡོང་བསྡད་དུས་དགོང་དག་ཆུ་ཚོད་8་པ་བར་དུ་བསྡད་ཡོད། དགོང་ དག་ང་ཆེ་ཁ་ལག་སྤྲད་འགྲོ་གི་མ་རེད། ཁོ་རང་ཚོ་མི་ལྔ་ཐམ་པ་གི་སྤྲད་ཀྱི་རེད། ད་ནི་ང་ཡི་ཁྱེད་ལ། ཡིན་ཐོ་རྒྱག་མ་རེད་ཨེ་ཤ་ནི། མ་རེད་ན། ཆེ་ཆེ་ཡིན་500་500་ལ། ཡ་ཡ་ཡ། ཨོ་ཨོ། ང་ཡུ་ཊུབ་པ་རེད། ང་ཡུ་ཊུབ་པ་རེད་ད། ཁྱེད་རང་ཉི་མ་གཅིག་གཉིས་བསྡད་བསྡད་ནས་མི་གཉིས་ཀ་དེ་ཏིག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 ་བྱས་ག་དངུལ་དེ་ག་ཚོད་རག་ན་མ་རག་ན་བྱས། ད་ང་བསྡད་ལོང་མེད་རེད། ང་འགྲོ་ནས་ང་ཚོང་རྒྱག་ད་ནི་ཞོགས་ཨ་ཧུ་ཡ་ཐོན་རེད་པ། ཚོང་རྒྱག་དགོས་པ། ཡ་ཡ་ནི་གལ་སྲིད་ངེད་ཀྱི་སབ་སི་ཀ་རའི་བར་ཡོད་པ་འདྲ་བྱས་ན་རོ། རྡོ་རྗེ་གདན་སླེབས་ཡོད་ན་ཨ་ནི་ལ་ལ་ཞལ་འདེབས་གནང་རོགས་གནང་ལས་དེ་དོ། ཨ་ནི་ལ་དེ་ཟུར་ལ་ཞུ་དེ་ཤག་མཆོད་རྟེན་བརྒྱད་ཀྱི་ཟུར་དེར་འདུག་ལགས་སོ། མིང་དགོས་མ་རེད་ཨ་ནི། རི་སིབ་དགོས་མ་རེད། ཅོ་ཅོ་དང་ཨ་ནི་500་500་དེ་ཡི་ཁ་ལ་ཞལ་འདེབས་རོགས། དངོས་གནས་ཚོར་ཁྱོད་རང་སྐར་མ་གཅིག་ཕུལ་ན་ཚེ་འདི་དེ་མ་ཡིན་དེ་ལབ་ཡོད་མ་རེད། ཚེ་འདི་དེར་ཁུར་ཡ་ཡོད་མ་ཨ་མ་པད་མ། ཚེ་འདི་དེ་མ་ཡིན་དེ་ཉིན་མི་རྒྱག་དགོས། ང་རང་གཉིས་ཆ་ཡང་ཨ་མ་རེད། ལགས་སོ། ཨ་ནི་ལགས་ཞུ་ཨ། ཨ་ནི། སུ་ནང་། ཡུ་ཊུབ་དེ་ཚོ་ནི་ཉི་མ་ཁ་ཤས་ཀྱི་ ཆ་ལ་ད་ལྟ་ཨ་ནི་ལགས་ཀྱི་ཡུ་ཊུབ་འདུག་རོ། ཨ་ནི་ལགས་ཀྱི་ཡུ་ཊུབ་ཀྱི་མིང་ག་ཡང་ལྷ་མོ་ལ་ཨ་ནི་ལགས་ཀྱི་ཡུ་ཊུབ་འདུག་ཨ་ནི་དེ་ཤ་ཤ་རང་ཨ་ནི་ལགས་ཀྱི་ཡུ་ཊུབ་འདི། ཨ་ནི་ཁྱོད་རང་ཚོ་ཨ་ནི་ལགས་ཀྱི་ཡུ་ཊུབ་ལ་སབ་སི་ཀ་རའིབ་གནང་རོགས་གནང་། ཚོགས་ཞུགས་གནང་རོགས་གནང་ལས་གང་མང་མང་། མ་རེད་ཨ་ནི་ལགས། ཨ་ནི་འབྲེལ་བ་བྱེད་དགོས་ན་ཞལ་འདེབས་འདི་ཕུལ་དགོས་ན། ཨ་ནི་ལགས་ཀྱི་ཡུ་ཊུབ་ལ་ཁ་ཐུག་འབྲེལ་བ་བྱེད་གནང་རོགས་གནང་། ལགས་སོ་ཨ་ནི་ལགས་མ་རེད། ནི། ད་འགྲོ་ར་ཨ་ནི་ལགས། མིང་དང་པོ་ལ་ཁོ་བྲིས་བཞག་རུ་བ། བླུགས་བཞག་རུ་ཕ་ཡུ་གོ། ཡ་ཡ་འདུག་ཟིན་རོ། རྙིང་མ་དགོན་པ་སླེབས་ཏེ་ཨ་ནི་རྙིང་མ་དགོན་པ་ལ་སྐྱབས་བཅོལ་ཕེབས་ས་དཔེ་གཙང་མ་ཡག་པོ་ཞུས་ཤིག་དེ་ལ་སྐྱབས་བཅོལ་ཕེབས་ནས་ཅོ་ཅོ་ཡིན་པ། འདུག་སེ་ད་སང་ཉིན་ཞོགས་ཕར་ཐོན་འགྲོ་ཡིན་པ། ད་འགྲོ་ད། ཚོང་རྒྱག་ས་ལ་ཚོགས་ཁྱེར་འགྲོ་ཡིན་པ། མི་ཚང་30་ཙམ་གྱི་ཚོགས་དེ་བཟོས་ནས་ལོག་चलो भाई, मालूम है ना? डोमा होटल। डोमा, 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 सामने। ཡ་ད་འདི་ཚོགས་དན་པ་དེ་ཁྱེར་འགྲོ་ཡ་རེད། ང་རང་ཚོ་སོ་སོ་ཚོང་པ་གྲོང་པ་30་ཡོད་རེད། འདུག་སེ་ཚོགས་འདི་ཅིག་ཚོང་རྒྱག་ས་གལ་ཆེན་པོ་ཁ་སང་ལ་ཡིན། དགོན་པ་ལ་ཚོགས་འདི་ཚོ་དགོན་པ་རང་ལ་ཕར་བཀྲམ་ཡ་བྱུང་། ཀུ་ཤུ་ཚོ་ཚང་མ་ལ་གྲོང་པ་30་གི་ཞིག་ད་ས་ཡིན་ཁྱེར་འགྲོ་ཡ་རེད། འདུག་སེ་ཅོ་ཅོ་གཉིས་བེག་ལ་བླུགས་ནས་ཡིན། བེག་ཡོད་རོ་གཉིས་ཅོ་ཅོ་གཉིས། ཡ་ཡ། དུས་ཚོད། འོ་མ་ཉུང་བ་འདུག་ག་རེ་བལྟས་ཡིན་ས་ཅང་མང་བོ་རོ། མཆོད་རྟེན་སྐོར་ར་རྒྱག་ནི་དེ་རེད། བློ་དཔེ་ཡག་པོ་བཏང་ཤག་བརྩེ་བ་ཆེན་པོ་རང་། ཚེས་པ་15་ཟླ་བ། ཆེ་མཆོད་རྟེན། ཁང་ཚན་ཡག་པོ་མཇལ་འདུག་སྨོན་ལམ་རྒྱག་རོགས་གནང་ཚང་མ། The next day. དཔེ་ཙེ། ཁྱི་འདྲེ། འདི་ཚོགས་ཅི་ཅི་བེག་ན། ཚོགས་རེད་སྦག་ས་ན་མོག་མོག་རེད། ནང་ལ་ཅིག་དེ་ང་ཁྱི་དང་བེག་ཆེན་པོ་བེག་གཉིས་ཡོད་རེད། ཨ་མ་ཀེ། རེད་ཤག་ཊེན། ག་ཡ་གི་པི་ལེཊ་ཕོམ་1། ཁག་གསུམ་དུ་ABC། ང་ཚོ་A་དེ་འདེད་རག་སོང་པ། ང་ཚོ་C་ལ་ས་འདི་མ་ཁིར་ཀེ་ཟི་ཐུག་དེ་དང་ཧོན་དེ་པ་ར། गया से चल 6388 गया से चलकर नवादा, शेखपुरा, क्यों के रास्ते जमालपुर, ཝན་དེ་བྷ་རད་ལ་ཆུ་ཚོད་2་དང་ཕྱེད་ཀ། ཚོང་རྒྱག་ས་མ་འགོར་གི་རེད། ནོར་མལ་ཊེན་ནི་ཆུ་ཚོད་5་འགོར་གི་འདུག་ང་ཚོ་ཝན་དེ་བྷ་རད་ཐོག་ཡིན་པ། Nice, nice. ང་ཚོ་ཨིན་ཌི་གོ་གི་རྙོག་དྲ་འགྲོ་དེ་དང་པོ་ནས་ཕྱིན་པའི་སྐོར་ཆགས་འདུག་ཚེས་6་པ་ཏག་ཏག་སླེབས་ཀྱི་འདུག་ད་དེ་རིང་ཧ་གོ། ཉི་མ་གཉིས་གསུམ་དཀའ་ལས་ཡག་པོ་རེད་ས་ད།